ཡིན་ཡང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་ག་རེ་ལབ་ན། There is no greater wealth in this world than a peace of mind. སེམས་ཀྱི་ཞི་བདེ་ལས་ལྷག་པའི་རྒྱུ་འབྱོར་ཞིག་འཇིག་རྟེན་འདིར་མེད། ད་འདིའི་ཚིག་རེ་རེ་འགྲེལ་བཤད་རྒྱག་པ་ཡིན་ན་ག་རེ་ལབ་ན། There is ལབ་ན་སྤྱིར་བཏང་ཡོད་པ་ར། There is no ལབ་ན་མེད་པ་རེད། Greater ལབ་ན། ད་ནམ་རྒྱུན་ང་ཚོས་ན། Great ལབ་ན་རླབས་ཆེན་ཆེན་པོ་དེ་འདྲ་གོ་ར། Greater ལབ་ན་ནི་གཅིག་ལས་ལྷག་པ། གཅིག་ལས་ཆེ་བ། འོ་དེ་ནི། Wealth ལབ་ན་རྒྱུ་འབྱོར། In this world ལབ་ན་འཇིག་རྟེན་འདིར། འཇིག་རྟེན་འདིའི་ནང་། ཨ་ནི་འཛམ་གླིང་འདིའི་ནང་། Than ལབ་ན་ནི་ཕན་ཚུན་མཚུངས་བསྡུར་བྱེད་ཀྱི་ཨ་ནི་བརྡ་ཆད་རེད། Peace ལབ་ན་ཞི་བདེ་ར། ཨ་ནི། Of mind ལབ་ན་སེམས་ཀྱི། ཨ་ནི་ཚང་མ། Peace of mind ལབ་ན་སེམས་ཀྱི་ཞི་བདེ། ད་འདི་ཚིག་ཚང་མ་ག་ལབ་ན། There's no greater wealth. ད། In this world ལབ་ན་ར། འཇིག་རྟེན་འདིའི་ནང་ལ། ད་དེ་ལས་ལྷག་ཅིག་ཡོད་མ་རེད། ག་རེ་ལབ་ན། Than peace of mind. ད་ག་རེ་དེ་ལས་ལྷག་དེ་ག་རེ་ལབ་ན། The peace of mind. ད་འཇིག་རྟེན་འདིའི་ནང་ལོགས་ལ་ནི་སེམས་ཀྱི་ཞི་བདེ་ལས་ལྷག་པའི་རྒྱུ་འབྱོར་ཅིག་ཡོད་མ་རེད། ད་དེའི་ནང་རྒྱབ་ལོགས་ནང་དོན་དེ་ག་ལབ་ན། ད་ང་ཚོ་འཛམ་གླིང་འདིའི་ནང་ལ་ཐེར་འབུམ་གྱི་བདག་པོ། བི་ལི་ནར་ལབ་ད། ཐེར་འབུམ་གྱི་བདག་པོ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཁོང་ཚོ་གི་སེམས་ནང་ལ་ད་ཞི་བདེ་ཡོད་རེད་ལབ་ན་ང་ཚོས་ལབ་ཐུབ་ཀྱི་མ་རེད་ར། དེ་འདྲ་སོང་ཙང་ནི་ང་ཚོ་མི་ཚང་མ་གིས་ག་རེ་འདོད་དགོས་ན་བདེ་སྐྱིད་འདོད་དགོས་རེད་བ། བདེ་སྐྱིད། ཨ་ནི་བདེ་སྐྱིད་དང་བདེ་བ་འདོད་དུས་སྐབས་སུ་མ་ང་ཚོས་རྒྱུ་དང་འབྱོར་བ་ཡོད་ན་བདེ་སྐྱིད་དང་བདེ་བ་འབྱུང་གི་རེད་བསམ་གྱི་རེད། ཡིན་ན་ཡང་གལ་སྲིད་སེམས་ལ་ནི་ཞི་བདེ་མེད་པ་ཡིན་ན་ང་ཚོས་རྒྱུ་དང་འབྱོར་བ་གིས་དེ་སེམས་ལ་བདེ་སྐྱིད་ཐོབ་ཡ་གི་ངེས་པ་ཡོད་མ་རེད་བ། དེ་འདྲ་སོང་ཙང་ད་འཇིག་རྟེན་འདི་ལ་ནི་ང་ཚོ་འཇིག་རྟེན་འདིའི་ནང་ལ་ད་སེམས་ཀྱི་ཞི་བདེ་ལྷག་པའི་གི་ནི་ང་ཚོ་སེམས་ལ་བདེ་སྐྱིད་བསྐྲུན་ཐུབ་པའི་གི་རྒྱུ་འབྱོར་ཅིག་ཡོད་མ་རེད་ལབ་དགོས་རེད། དེ་འདྲ་སོང་ཙང་ཨ་ནི་རྒྱུ་དང་འབྱོར་བ་ལས་ག་རེ་གལ་ཆེ་ཡོད་ན་སེམས་ལ་ཞི་བདེ་བཟོ་རྒྱུ་ཧ་ཅང་གལ་ཆེན་པོ་རེད་ལབ་དགོས་རེད་རྣམ་པ་ཚོ།